རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ད་དེ་རིང་ང་ཚོ་འདི་ད་ག་རེ་ཟེར་དགོས་རེད། དེ་ནི་ཀུ་ཤུ་ཁ་པར་གི་ད་ལྟ་འདི། ད་མ་ལག་གི་ནི་ཐོན་རིམ་11དང་ཚེག་གསུམ་དེ་ད་ཁ་སང་ཉེ་ཆར་ད་དངོས་སུ་ཤར་གཏོང་བྱས་པ་རེད། ད་ནི་འདིའི་ནང་ལོགས་ལ་ཡ་ག་རེ་ཁྱད་ཆོས་ག་རེ་ག་རེ་འདུག་ཟེར་ད་མི་མང་ཆེ་བ་གི་དེའི་ཐོག་ལ་ཡ་དོ་སྣང་བྱེད་ཡ་གཅིག་དང་། ད་དྲ་རྒྱ་ཁག་དེ་ཚོའི་ནང་ལོགས་ལ་ཡ་དེའི་ཐོག་ལ་འགྱུར་ལྡོག་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད། ལྷག་པར་དུ་དེ་ནས་དེ་འགྱུར་ལྡོག་བཏང་ས་དེ་དེ་ནས་ང་ཚོ་ག་རེ་ཟེར་དགོས་རེད། ད་གཙོ་བོ་དེ་ཀུ་ཤུ་ཁ་པར་ཁོ་རང་གི་ད་གློག་རྫས་སྐོར་ལ་ཏོག་ཙམ་རྙོག་དྲ་ཆེན་པོ་འདྲ་བོ་ཅིག་ཡོང་དང་ཡོང་བཞིན་པ་རེད་བ། དེ་ཡིན་དུས་ཚང་མ་ལ་ད་གློག་རྫས་ཐོག་ལ་ཡང་འགྱུར་བ་ག་འདྲ་ག་འདྲ་ཅིག་གཏོང་རེད་ཟེར་ད་དེ་འདྲའི་སྐོར་ལ་རེད་ཤག་ད་གློག་རྫས་སྐོར་ལ་སྤྱིར་བཏང་བྱས་ན། ཁོ་རང་གི་གློག་རྫས་བྱས་ན། སྔོན་མ་ཡིན་ན། དེ་ཙམ་གྱིས་ཨ་ནི་འགྱུར་བ་ཞེ་དྲག་བཏང་མེད་ཡིན་ས་རེད། ཡིན་མེད་དུས་ཚང་མ་ལ་དེ་ནས་ད་འཛད་སྤྱོད་པ་དང་དེ་ནས་ད་ནང་བཞིན་གྱི། ད་ཚན་རིག་པ་ཡིན་ན་འདྲ་བཟོ་གྲྭ་ཁག་ཡིན་ན་འདྲ་དེ་འདྲ་གི་ད་དམིགས་བསལ་གྱི་ཁོ་རང་ཚོ་གི་ད་ཀུ་ཤུ་གི་ནི་ད་སྤྱི་གཉེར་ཁང་བྱེད་རོགས། ཨོ་དེ་ལ་ཡ། ཁྲིམས་ཐོག་ནས་ད་ཏོག་ཙམ་གནོན་ཤུགས་འདྲ་བོ་སླེབས་ཡོད་ས་རེད། ད་དེ་སླེབས་ཡོང་དུས་ཚང་མ་ལ། ཁོ་རང་ཡིན་ན་དེ་ནས་དེའི་ཐོག་ལ་ད། ག་རེ་ཟེར་དགོས་ད་བསམ་བློ་འདྲ་བོ་ཅིག་ཞིབ་ཕྲ་འདྲ་བོ་ཅིག་བཏང་ཟེར་ན་མི་འདུག་ད་འགྱུར་བ་བཏང་ཡ་འདྲ་བོ་ཅིག་བསམ་བློ་འདྲ་བོ་ཤུགས་ཆེན་པོ་ཅིག་ཤུགས་སྣོན་འདྲ་བོ་ཤུགས་ཆེན་པོ་ཅིག་བརྒྱབ་ནས། དེ་ནས་དེ་རིང་འདིའི་ཐོག་ལ་ཡ་གོམ་པ་ཤུགས་ཆེན་པོ་ཅིག་སྤོ་ཡ་གི་དེ་ནས་དེ་འདྲའི། ད་སྐད་ཆ་འདྲ་བོ་ཏོག་ཙམ་ཅིག་ཡོང་བསྡད་ཀྱི་འདུག་གཙོ་བོ་བྱས་ན་དེ་ནས་སྔོན་མ་ཡིན་ན་ད་གློག་རྫས་ཐོག་ལ་ཡ་ཚོད་འཛིན་བྱེད་ཡག་གི་དེ་ནས་ག་རེ་ལབ་དགོས་རེད། ད་ཁོ་རང་གི་མ་ལག་ཅིག་དེ་ནས་ད་ག་རང་ཚོད་འཛིན་མ་ལག་ཅིག་ཀ་བ་གི་དེ་ནས་སྒྲིག་བཀོད་ཀྱི་མ་ལག་ནང་ལོགས་བཅུག་བཞག་ཡོད་རེད། ད་དེ་བཅུག་ནས་ཁྱེད་ཀྱི་དེ་ནས་ཁ་པར་ནང་ལོགས་ལ་ཡ་གློག་རྫས་ཀྱི་དེ་ནས། ད་ཤུགས་ཚད་དམའ་རུ་འགྲོ་བ་དང་། ད་ག་ནང་བཞིན་གློག་རྫས་ཐོག་ལ་ཡ་དཀའ་ངལ་འདྲ་མི་འདྲ་མང་པོ་ཅིག་འཕྲད་ཡོང་དུས་ཚང་མ་ལ་ཁོ་རང་ཁ་པར་རང་འགུལ་ནས་ཨ་ནི་ག་རེ་ཟེར་དགོས་ད་སྒོ་རྒྱག་འགྲོ་ཡ་དང་དེ་འདྲའི་གི་ཨ་ནི་ག་རེ་ཟེར་དགོས་ད་དམིགས་བསལ་གྱི་ཁྱད་ཆོས་ཟེར་ན་མི་འདུག་ངོ་མ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ག་ད་ཐོན་རིམ་11ཚེག་གསུམ་ནས་བཟུང་སྟེ་དེ་འདྲའི་གི་ཚོད་འཛིན་མ་ལག་འདི་ཨ་ནི་ཕར་བསུབས་ནས་ད་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། དེའི་ཐོག་ལ་ཡ། ཨ་ནི་ཁྱོད་རང་གི་ཁ་པར་ནང་ལོགས་ལ་ཡ་གློག་རྫས་ཀྱི་དེ་ནས་བདེ་འཇགས་ཟེར་ན་མི་འདུག་དེའི་ཐོག་ལ་ཡ་བརྒྱ་ཆ་ཐོག་ནས་ཨ་ནི་སོ་སོ་གི་ལྟ་རྟོག་བྱེད་ཐུབ་ཡ་ཅིག་དང་ལྟ་ཐུབ་ཡ་མཐོང་ཐུབ་ཡ་དེ་འདྲས་ཅིག་ཨ་ནི་བཟོས་ནས། དེའི་ཐོག་ལ་ཡ་གལ་སྲིད་ཁྱོད་རང་གི་ཁ་པར་ནང་ལོགས་ལ་ཡ་གློག་རྫས་ལ་སྐྱོན་འདྲ་ཞུགས་བསྡད་པ་ཡིན་ན། ཨོ་དེའི་ཐོག་ནས་ནི་བརྒྱ་ཆ་དེ་མར་ཆག་འགྲོ་ཡ་དང་། ཨོ་དེ་འདྲས་ཡོང་དགོས་ས་རེད། ད་བརྒྱ་ཆ་དེ་མར་ཆག་ཡོང་དུས་ཚང་མ་ལ་ཁྱོད་རང་གི་དེའི་འོག་ལ་ཡ། དེ་ནས་མ་ལག་སོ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 ་གི་ཨ་ནི་གློག་རྫས་ཀྱི་བརྒྱ་ཆ་ག་ཚད་ཟག་ནའང་། ཨོ་དེ་འདྲའི་ཐོག་ལ་ཡ། དེ་ནས་ལྟ་རྟོག་བཟོ་ཐུབ་ཡ་ཡང་དེ་འདྲའི་ཅིག་ཨ་ནི་ཁོ་རང་ཚོ་ཡང་མར་བྲིས་བཞག་འདུག་བ། ཨོ་དེའི་ནང་ལ་ཡང་ག་རེ་ག་རེ་ཅིག་སྒོ་རྒྱག་དགོས་ཀྱི་ན་ག་རེ་ག་རེ་ཨ་ནི་བེད་སྤྱོད་མ་བཏང་ཡ་ནམ་རྒྱུན་བེད་སྤྱོད་མེད་ཡ་རེད་ཡིན་ན་སྒོ་རྒྱག་བཞག་ཡིན་ན་དེ་ཙམ་ཅིག་ཨ་ནི་ག་རེ་ཟེར་དགོས་དེ་ནས་གློག་རྫས་དེ་ཟ་དགོས་ས་མ་རེད་བ། ཨོ་དེ་འདྲའི་ཐོག་ནས་ཡ་ད། སྤྱིར་བཏང་ཁ་པར་ཁོ་རང་ཐོག་ལ་ཡ། བསྒྱུར་བཅོས་འདྲ་བོ་ཅིག་བཏང་བཞག་ཟེར་གྱི་འདུག་ད་ལྷག་པར་དུ་དེ་ནི་ད། འཕྲིན་ཐུང་དེ་ད་ལྟ་ང་རང་ཚོ་ཁོ་རང་ཉར་ཚགས་བྱེད་ཡག་གི་དེ་ནི་ཨའི་ཀ་ལོ་ཌི་ཟེར་མཁན་ཅིག་འདུག་བ། ཨོ་དེ་གི་ནང་ལོགས་ལ་ཡ། འཕྲིན་ཐུང་རིགས་དེ་མེད་བཟོ་བཞག་ཟེར་བ་ད་དེ་ནི་འཕྲིན་ཐུང་རིགས་དེ་ཕར་ཚུར་ཉར་ཚགས་བྱེད་མི་དགོས་ཡ་འདྲ་བོ་ཅིག་ཨ་ནི་དེ་ཞན་ཆ་འདྲ་བོ་ཅིག་བྱ་དགོས་ས་རེད། ད་ལྟ་11པ་གི་ཨ་ནི་ཚེག་གསུམ་དེ་གི་ནང་ལོགས་ལ་ཐོན་རིམ་11གི་ཚེག་གསུམ་ནང་། དེའི་སྒང་ལ་དེ་ནས་འགུལ་རིས་སྒྲ་ལྡན་འགུལ་རིས་ལབ་དགོས་རེད་བ། ཨོ་དེ་འགུལ་རིས་དེ་ཨ་ནི་མི་འདྲ་བ་བཞི་ཙམ་སྤར་བཞག་བཞི་དེ་ནང་ལ་འབྲུག་དང་གཅིག་སེང་གེ་གཅིག་བྱས། དེ་ནས་ད་ག་ནང་བཞིན་ཐུའུ་བཀྭན། དེ་བས་ནང་བཞིན་ཨ་ནི་ད་ག་རེ་མི་རྒོད་ནང་ཡིན་ན་གཞན་ན་དེ་འདྲའི་ཅན་སེང་ཆེན་གཅིག་གི་མགོ་འདུག་ཨོ་དེ་བཞི་དེ་ཡང་སྤར་བཞག་ད་ནི། ཨོ་དེ་འདྲའི་བྱེད་སྟངས། དེ་ནས་ད་གཞན་པ་ཨ་ནི་དངུལ་ཁང་དེ་གཅིག་དེ་ནས་སོ་སོ་གི་ཁ་པར་ཀུ་ཤུ་ཁ་པར་གཉིས་ཀྱི་ཨ་ནི་ད་དངུལ་ཁང་བྱང་བུ་ཟེར་དགོས་ར་དེ་གཉིས་སྤྲད་ནས། ད་གྲོང་ཁྱེར་ཆེ་ཁག་ཐོན་སྐྱེད་ཡོད་ས་དེ་འདྲའི་ནང་ལོགས་ལ་ཡ་ཏོག་ཙམ་བེད་སྤྱོད་བཏང་ཆོག་ཡ་གི་ཨ་ནི་ཡང་ཁོ་རང་ཁ་པར་གི་ཐུན་མོང་མ་ཡིན་པ་ཅིག་བཟོ་བཞག་ད་དེ་ང་རང་ཚོ་མང་ཆེ་བ་ལ་བེད་སྤྱོད་ཡོད་དགོས་ས་མ་རེད། ག་རེ་ཟེར་ན་གྲོང་ཁྱེར་འགའ་ཤས་འགའ་ཤས་ཀྱིས་མ་གཏོགས་བེད་སྤྱོད་མེད་དེ་ཡིན་ས་རེད། དེ་ཡིན་དུས་ད་དེའི་ཐོག་ལ་མང་པོ་ཅིག་གསལ་བཤད་བྱེད་མི་དགོས་ཀྱི། སྤྱི་ཡོངས་ནས་ཡང་ཁོ་རང་སྡེ་ཚན་སྡེ་ཚན་གཞན་པ་དེ་ཚོ་ལ་ཡོད་རེད། དཔེ་མང་པོ་ཡོད་རེད། ཁ་པར་ཡིན་གཅིག་མིན་གཅིག་ད་སྐུ་ཞབས་ཀྱི་ཡ་ནི་ཁོ་རང་གི་དེ་མ་ཡིན་ངས་དེའི་ནང་ལོགས་ལ་ཡང་མཉེན་ཆས་གསུམ་པ་ཅིག་ཡ་ནང་འཇུག་བྱས་ནས་དེའི་ཐོག་ལ་ཡང་བེད་སྤྱོད་གཏོང་ཡག་འདྲ་པོ་མང་པོ་ཡོད་རེད། ད་དངུལ་ཁང་གི་བྱང་བུ་དང་དུས་རྒྱུན་འོ་དེ་འདྲ་མང་པོ་ཅིག་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་དེ་འདྲ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ། ཡང་འདིའི་ཐོག་ལ་སོ་སོ་ལ་ཡ་བློ་སྐྱེད་འདྲ་ཅིག་ཡོད་དུ་ག་སོ་བ་ད་ཐུགས་ཕན་གསོས་ཡ་འདྲ་དེ་འདྲ་ཡོད་ན་ཡང་ཕ་གིའི་དེའི་སྒང་རང་ལ་ཡང་འབྲེལ་ཐག་བརྒྱབ་ནས་དེ་གནང་རོགས་གྱིས། སོ་སོ་གི་གང་ཤེས་པ་དེ་དེའི་ནང་ལོགས་ལ་མར་གསལ་བཤད་འདྲ་པོ་བྱེད་ཡ་དེ་འདི་འདྲའི་བསམ་བློ་ཡོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།